2016ལོའི་སྤྱི་ཟླ་12པའི་ཚེས་22ཉིན་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་བླ་སྤྱི་རུ། གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་མཐར་སོན་པའི་བཙུན་མ་20ཐམ་པ་ལ། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་དངོས་སུ་བོད་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་དགེ་བཤེས་མའི་ཕྱག་འཁྱེར་བསྩལ་གནང་ཡོད་པ་དང་། དགེ་བཤེས་མ་ཐོག་མ་དེ་རྣམ་པའི་ཁྲོད་བཙུན་མ་རྣམ་གྲོལ་ཕུན་ཚོགས་ལགས་ནི་དགེ་བཤེས་མ་ཨང་དང་པོ་དེ། ཁྱད་འཕགས་ཅན་གྱི་དགེ་བཤེས་མའི་ཕྱག་འཁྱེར་ཐོབ་མཁན་དེ་ཡིན་པ་རེད། སྐབས་དེ་དུས་ཀྱི་ད་ཡིག་ཚད་ཡག་པོ་ཅིག་བྱུང་བ་དང་གྲུབ་འབྲས་ཡག་པོ་ཅིག་རག་པ་དེ་སོ་སོ་གཙོ་བོ་བཤད་ས་དེ་ཨ་ནི། ད་ང་རང་ཨ་ནེ་ཡིན་པའི་ཆ་ནས། ཐོག་མར་སོ་སོ་དགེ་བའི་བཤེས་གཉེན་དང་ཨ་ནི་སོ་སོ་དྲིན་ཅན་གྱི་ཕ་མ་གཉིས་འདུག་ཆེན་ཆགས་ཡོད་པ་སོང་ཙང་། ཨ་ནི་སྐབས་དེ་དུས་ང་རང་གི་དགོན་པའི་གི་ད་རྩ་ཆེ་ཤོས་ཀྱི་དགེ་བའི་བཤེས་གཉེན་ཨ་ནི་ད་ང་ཚོའི་དགོན་པའི་གི་མཁན་ཟུར་རིན་པོ་ཆེ་ཨ་ནི་འདུག་ཆེན་ནས་ཞིང་ལ་ཕེབས་ནས་ཡོད་མ་རེད། ཨ་ནི་ཁོང་གི་མཚན་ལ་དེ་ཨ་ནི་མཁན་ཟུར་ལྷུན་གྲུབ་རིག་གསལ་ཞུ་གི་རེད། ཁོང་ཞིང་ལ་ཕེབས་ཚར་རྗེས་འདུག་བྱས་ནས་སེམས་ཕམ་པོ་བྱུང་སོང་། ཨ་ནི་གཉིས་པའི་གི་ཆ་ལ་ཨ་ནི་ངའི་ཕ་མ་གཉིས་ཆ་འདུག་བྱས་ནས་གྲོངས་ཚར་ཡིན་པ་སོང་ཙང་། དམིགས་བསལ་གྱི་ཡང་སེམས་ཕམ་པོ་རེ་ཅིག་བྱུང་སོང་། དགའ་སྣང་གི་ཆ་ནས་བཤད་པ་ཡིན་ན་ད། སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་རེད། ཨ་ནི་ལྷག་པར་དུ་དགོན་པའི་གི་དགེ་བའི་བཤེས་གཉེན་རྣམ་པ་ཚོ་དང་ལྷག་པར་དུ་དཔེ་ཁྲིད་དགེ་བའི་བཤེས་གཉེན་རྣམ་པ་ཚོ། ཨ་ནི་དེ་ཙམ་མ་ཡིན་པའི་ཆོས་གྲོགས་རྣམ་པ་ཚོ་གི་ད་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་འདི་འདྲའི་ཅིག་བྱུང་རྒྱུ་དེ་ལ་ཨ་ནི་དམིགས་བསལ་གྱི་ག་རེ་ད་བཀའ་དྲིན་ཆེ་ཟེར་བསམ་ཡ་རང་ཅིག་དང་ཨ་ནི། དེ་དང་མཉམ་དུ་ད་ད་ལྟ་བར་དུ་ཨ་ནི་ཅིག་སློབ་སྦྱོང་མི་དམན་ཙམ་གྱིས་བྱས་པའི་གི་འབྲས་བུ་དེ་ལ་ཡ་དེ་ཡག་པོ་ཅིག་བྱུང་སོང་བསམ་བསམ་འདྲ་བོ་ཅིག་འོ་དེ་འདྲ་འདྲ་བོ་ཅིག་བྱུང་སོང་། དགེ་བཤེས་མ་རྣམ་གྲོལ་ཕུན་ཚོགས་ལགས་ནི་བོད་དབུས་ཕྱོགས་ཀྱི་ལྷུན་གྲུབ་རྫོང་ཁོངས་འཕན་པོ་ལུང་ཤོད་ནས་སྐྱེས་ཤིང་། ཆུང་བའི་དུས་སུ་ལོ་1ཙམ་ལ་མ་གཏོགས་སློབ་གྲྭར་འགྲིམ་མྱོང་མེད་པ་དང་། རང་ལོ་10ཙམ་གྱི་ཐོག་སེ་ར་དགོན་པའི་འཁྲིས་ཀྱི་ཆུ་བཟང་རི་ཁྲོད་ཡིད་དགའ་ཆོས་འཛིན་བཙུན་མའི་དགོན་པར་རབ་ཏུ་བྱུང་ཡོད་འདུག། ཡིན་ནའང་སྐབས་དེར་བཙུན་དགོན་དེར་ཆོ་ག་ཕྱག་ལེན་དང་ཁ་འདོན་བློར་འཛིན་རྒྱུ་ཙམ་མ་གཏོགས་ནང་ཆོས་སློབ་གཉེར་གྱི་མཐུན་རྐྱེན་དང་གོ་སྐབས་མེད་སྟབས། ལོ་2ཙམ་གྱི་རྗེས་ཏེ། ཕྱི་ལོ་1992ལོར་ཨ་ནེ་རྣམ་གྲོལ་ཕུན་ཚོགས་ལགས་ཀྱིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་ཁ་ཞུ་རྒྱུ་དང་སློབ་གཉེར་གྱི་གོ་སྐབས་ཐོབ་རྒྱུའི་རེ་བ་བཅངས་ནས་བཙན་བྱོལ་དུ་ཕེབས་རྒྱུའི་སེམས་ཐག་བཅད་དེ་ལམ་ལ་ཆས་ཡོད་ཅིང་། དེ་དུས་རང་ལོ་12ཙམ་ཡིན་འདུག། སྐབས་དེ་དུས་ད་སོ་སོ་ངོ་ཤེས་པ་དང་དེ་འདྲའི་ཕ་མ་སྤུན་ཀྱག་དང་ལུང་པ་གཅིག་པ་དེ་འདྲ་ག་གེ་ཡོད་མ་རེད། ཕྱོགས་གཅིག་ནས་ལོ་ཆུང་ཆུང་རེད། ཨ་ནི་ཕྱོགས་གཉིས་ནས་ལག་པ་ལ་པེ་ཤག་སྒོར་མོ་གཅིག་ཡོད་མ་རེད། པེ་ཤག་གང་ཡོད་པ་དེ་ཁོ་རང་མཉམ་དུ་ཡོད་རེད། ཨ་ནི་དུག་ལོག་ཡོད་མ་རེད། དུག་ལོག་གང་གོན་པ་དེ་དེ་ག་རང་རེད། ཨ་ནི་དེ་ས་མཚམས་ཀྱི་བར་ལ་དུ་བ་གནམ་གཤིས་ཀྱི་འགྱུར་ལྡོག་ཧ་ཅང་ཆེན་པོ་རེད། དེ་འདྲའི་གི་སྐབས་ལ་ཡ་དེ། ད་གྲོད་ཁོག་ལྟོགས་པ་ལ་སོགས་པ་ཡང་མང་པོ་བྱུང་ཡོད་རེད། འཁྱག་པ་ལ་སོགས་པ་ཡང་མང་པོ་བྱུང་ཡོད་རེད། བོད་མི་རྣམས་བཙན་བྱོལ་དུ་འགྲོ་སྐབས་དུས་རྒྱུན་རྒྱ་ནག་གི་ས་མཚམས་སྲུང་དམག་གི་མེ་མདའི་འོག་དམར་གསོད་ཀྱང་གཏོང་སྲིད་པས། བོད་མི་ཚོས་རང་སྲོག་འབེན་ལ་བཞག་ནས་འགྲོ་དགོས་པ་ཞིག་ཆགས་ཡོད་ལ། མི་རེ་ཟུང་བསད་པ་དང་ཁག་ཅིག་གར་སོང་ཆ་མེད་དུ་གྱུར་བའང་གང་མང་བྱུང་ཡོད། ཨ་ནེ་རྣམ་གྲོལ་ཕུན་ཚོགས་ལགས་བཙན་བྱོལ་དུ་ཕེབས་པའི་འགྲུལ་བཞུད་ཁྲོད་ལོ་ཕྱེད་ཀ་ལྷག་ལ་ལམ་བར་དུ་ལུས་ནས་དཀའ་ངལ་གང་འཚམ་ལ་འཕྲད་ཡོད་ཀྱང་། མཐར་ས་མཚམས་བརྒལ་ནས་བལ་ཡུལ་གྱི་རྒྱལ་སར་འབྱོར་ཐུབ་ཡོད་པ་མ་ཟད། ཀོ་པན་མཁའ་སྤྱོད་དགའ་འཁྱིལ་གླིང་བཙུན་དགོན་དུ་ཆོས་སྒོར་ཞུགས་ཏེ་ནང་ཆོས་སློབ་གཉེར་གནང་འགོ་བཙུགས་ཡོད་འདུག། ཡིན་ནའང་སྟབས་མ་ལེགས་པ་ཞིག་ལ་ཨ་ནེ་ཁོང་བཙན་བྱོལ་དུ་འབྱོར་ནས་ཅང་མ་འགོར་བར་ཁོང་གི་ཨ་མ་ལགས་གྲོངས་པ་དང་། ཡང་ལོ་འགའ་ཤས་ཀྱི་རྗེས་སུ་པཱ་ལགས་ཀྱང་གྲོངས་འདུག། ཡིན་ནའང་ལོ་ངོ་20ལྷག་གི་རིང་ལ་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་གནང་མཐར། 2013ལོར་དགེ་བཤེས་མའི་རྒྱུགས་སྤྲོད་ཐོག་མའི་ནང་མཉམ་ཞུགས་གནང་འདུག། ལོ་བཞིའི་རིང་ལོ་རེར་ཐེངས་རེ་གི་དགེ་བཤེས་མའི་རྒྱུགས་སྤྲོད་འགོ་འཛུགས་སྐབས་བཙུན་མ་28མཉམ་ཞུགས་གནང་ཡོད་པ་དང་། དགེ་བཤེས་མའི་རྒྱུགས་སྤྲོད་རིམ་པའི་རྗེས་ཏེ་ཆེས་མཐའ་མཇུག་གི་རྒྱུགས་སྤྲོད་ནང་ཞུགས་མཁན་བཙུན་མ་20ཡོད་པ་དང་། ཁོང་རྣམས་ཚང་མས་རྒྱུགས་འབྲས་ལེགས་པོ་བླངས་ནས་དགེ་བཤེས་མའི་ཕྱག་འཁྱེར་ཐོབ་ཡོད་པ་རེད། དགེ་བཤེས་མ་རྣམ་གྲོལ་ཕུན་ཚོགས་ལགས་ཀྱིས་མ་འོངས་པར་ཕྱག་ལས་གང་འདྲ་གནང་ཕྱོགས་སྐོར་འདི་ལྟར་གསུངས་བྱུང་། དགེ་བཤེས་ཀྱི་འདུག་གོ་གནས་དང་མཚན་ཅིག་འདུག་ཕྱིན་ཐོབ་ན་རེད། མ་ཐོབ་ནའི་རེད། སྤྱིར་བཏང་མི་ཚེ་འདི་ལ་ཡ་དེ་ཅིག་ནང་པའི་གི་གཞུང་ལུགས་ལ་ད་ལྟ་བར་དུ་སློབ་སྦྱོང་ཧུར་ཐག་པ་དང་ཅིག་ག་ལ་གང་འཚམ་ཅིག་བྱེད་རྒྱུ་དེ་ཨ་ནི་དེ་གི་ཐོག་ནས་མ་ཨ་ནི་མི་ལ་འགྲེལ་བཤད་རྒྱག་ཡ་དང་ཡང་དེ་དང་ཕྱོགས་མཚུངས་པའི་ད་དཔེ་ཁྲིད་འདྲ་བོ་ཅིག་བྱེད་ཡ་དང་འོ་དེ་འདྲས་ཀྱི་རེ་བ་སྔས་མ་སྔས་མ་ནས་ཡོད། ཨ་ནི་ད་དེ་ག་རང་གི་ཐོག་ནས་ཆ་རྒྱུས་བྱས་ནས་འགྲོ་ཐུབ་ན་བསམ་བསམ་འདྲ་བོ་ཅིག་འདུག་བྱས་ནས་ཡོད། ཨ་ནི་དེ་ཙམ་མ་ཡིན་པའི་གི་ད་ང་རང་ཚོ་དེ་བལ་ཡུལ་རྒྱ་གར་ཁག་ལ་ཨ་ནི་དགེ་བའི་བཤེས་གཉེན་མང་པོ་ཞེ་དྲག་ཡག་པོ་ཞེ་དྲག་རག་གི་ཡོད་རེད། ཨ་ནི་བོད་ལ་ཅིག་ ཨ་ནི་འོག་མ་མང་པོ་ཞེ་པོ་ཅིག་ལ་ཡ་དེ་དམིགས་བསལ་གྱི་ཡང་མཚན་ཉིད་དགེ་རྒན་དང་དེ་འདྲས་ཀྱི་ཐོག་ལ་དཀའ་ངལ་འཕྲད་རྒྱུ། སློབ་སྦྱོང་བྱེད་ཡ་གི་འདོད་པ་ཡོད་ནའི་དགེ་རྒན་གྱི་མཐུན་རྐྱེན་གྱི་ཐོག་ལ་དཀའ་ངལ་འཕྲད་རྒྱུ་མང་པོ་འདུག་ཡང་དེ་འདྲས་ཅིག་བོད་ལ་ཕར་ཐར་བ་ལ་སོགས་པ་བྱུང་བ་ཡིན་ན། དེ་འདྲས་ཀྱི་དགེ་རྒན་འདྲ་བོ་ཅིག་བྱེད་ཡ་རག་ན་ཡག་པོ་འདུག་བསམ་བསམ་འདུག་བྱས་ནས་སེམས་ལ་དྲན་གྱི་ཡོད། ཟླ་བ་2་ཙམ་གྱི་སྔོན་ནས་དགེ་བཤེས་མ་དེ་དག་གིས་ལོ་2་རིང་སྔགས་སྦྱང་རྒྱུ་འགོ་བཙུགས་ཡོད་འདུག་ལ། གཞན་ཡང་འབྱུང་འགྱུར་དགེ་བཤེས་ལྷ་རམས་པའི་མཚན་གནས་ཕྱག་འཁྱེར་གནང་ཕྱོགས་ཐད་ལའང་འབྲེལ་ཡོད་དབུ་ཁྲིད་རྣམ་པའི་བར་བཀའ་མོལ་གནང་བཞིན་ཡོད་འདུག།